ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་ཤག་ཡིན། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཨ་ནི་དེ་རིང་ང་བརྙན་ཐུང་ག་རེ་ག་ལ་བཟོས་ཡིན་ལབ་ན་ཨ་ནི་དེ་འདྲ་ངའི་བུ་མོ་ཡ་གཟའ་མཇུག་སློབ་གྲྭ་འགྲོ་སོང་ར། ཨ་ནི་ང་ཚོ་བོད་སློབ་གྲྭ་ལབ་ཀྱི་ར། གཟའ་མཇུག་སློབ་གྲྭ་འགྲོ་སོང་། ཨ་ནི་ཡིན་ད་ཚུར་སླེབས་འགྲོ་ཡོད་ཀྱི་རེད། ཨ་ནི་ངས་མོ་རང་ལ་པྲེང་ཅིག་བཟོ་དགོས་བསམ་སོང་། འདི་ག་འདྲ་ཆགས་ཡོད་མེད་ང་མཉམ་དུ་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་པྲེང་དེ་དམིགས་བསལ་དེ་ཡིན། དེ་ཧང་གོ་ཞིག་ཏོ། དེ་ངས་འཁྱག་ཤུར་གྱི་ལ་འཁྱག་པ་གི་ལ་བཏང་ཡ་རེད་བསམ་ནས་ཨ་ནི་མོ་རང་ཉོས་ཡིན་པ། ཨ་ནི་ངེད་ཀྱི་ཉོ་སྟངས་ནོར་ནས་ཨ་ནི་ཁ་སང་རྙོག་དྲ་ཞེ་པོ་བཤད་སོང་། ཨ་ནི་ཁ་སང་ངའི་ཨ་ཅག་གིས་མོ་རང་ལ་ཡིག་ཚད་སྐབས་སུ་ལ་ཨ་ནི་བརྒྱ་ཆ་ཡག་པོ་ལེན་འདུག་ལབ་ནས་ཨ་ནི་རྔན་པ་ཉོས་སོང་། རྔན་པ་bol.com་ནས་ར། ང་ཚོ་དྲ་རྒྱ་བརྒྱུད་ནས་དྲ་ཐོག་བརྒྱུད་ནས་མོ་ལ་ཧང་གོ་ཅིག་མངགས་སོང་ར། ཨ་ནི་མོ་དེ་ཁ་སང་སླེབས་སོང་། ངས་ཉི་མ་གཉིས་གོང་ནས་སླེབས་སོང་ར། ངས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་པྲེང་ཅིག་ཨ་ནི་མོ་དེ་གིས་མོ་རང་ལ་སླེབས་སོང་སླེབས་སོང་སྐད་ཆ་མང་པོ་དྲིས་སོང་ར། ངས་སླེབས་མ་སོང་ལབ་ཡིན་པ། ཨ་ནི་མོ་དེ་གིས་མོ་རང་གིས་ད་དེ་རིང་སླེབས་ཀྱི་རེད་ལབ་ར། དེ་རིང་སླེབས་ཀྱི་ཡོད་ཤག་ཟེར་སོང་། རྩིས་ཤག་སླེབས་ཀྱི་ཡོད་ཤག་ཟེར་ནས་ཨ་ནི་དེ་རིང་ཨ་མ་རང་ནང་ལ་བསྡད་དགོས་ད་ལབ། ཨ་ནི་དེ་རིང་འདི་བྱེད་ཀྱི་རེད་ཟེར། དྲ་ཐོག་ནས་ཅ་ལག་སླེབས་ཀྱི་རེད། ཨ་ནི་ཡིན་གཅིག་མིན་གཅིག་བསྡད་དགོས་རེད་ཟེར། ཨ་ནི་ཡ་ཡ་ལབ་ཡིན་པ། ཨ་ནི་འདིར་བསྡད། དྲ་ཐོག་ནས་ཅ་ལག་སླེབས་ཚར་སོང་། ཁ་སང་ཉི་མ་གཉིས་གོང་ལ་སླེབས་སོང་ར། ཨ་ནི་སླེབས་མ་སོང་སླེབས་མ་སོང་ལབ་ནས་སྐད་ཆ་མང་པོ་དྲིས་སོང་ར། ཨ་ནི་སླེབས་མ་སོང་ལབ་ནས་བཞག་བཞིན་པ། བྱས་ཙང་མོ་རང་འདི་ཞེ་པོ་རྔམ་བསྡད་རེད། ཁ་ཤས་ན་ངས་ཁྱེད་རང་ཅ་ལག་དེ་སླེབས་པ་ཡིན་ན་ངས་ཕར་རང་ཅ་ལོག་གི་ཡིན་ད་ལབ་ཡིན་ད་ར། མ་ལོག་ཨ་ལབ་སོང་། ང་ཡིག་ཚད་ཨང་ཀི་ཡག་པོ་ལེན་ནས་འདི་བྱེད་རྒྱུ་རེད་ཟེར། རྔན་པ་སྤྲད་རྒྱུ་རེད། རྔན་པ་རག་རྒྱུ་རེད་ཟེར། ངའི་ཨ་ཅག་མོ་རྔན་པ་སྤྲད་ཟེར། འོ་འདི་གས་ནི་མ་ལོག་ཨ་ཡིན་གཅིག་མིན་གཅིག་མ་འདི་ཕར་མ་ལོག་ཨ་ལབ་མང་དྲན་ང་ཟེར། ད་དེ་རིང་ང་པྲེང་ཅིག་བཟོ་དགོས་བསམ་སོང་། འདི་གས་ཉི་མ་གཅིག་གཉིས་སྔོན་ནས་སླེབས་ནས་སླེབས་མ་སོང་ལབ་ནས་ད་བཞག་ཡིན་པ། དེ་རིང་སླེབས་ཀྱི་རེད་ལབ་ཡིན། ཡིད་ཆེས་ཐག་ཆོད་ཤག་ཨ་ནི་ད་ང་པྲེང་འདི་སག་སེ་ཆགས་ཡོད་མེད་ཧ་མ་སོང་། ཨ་ནི་ངས་ཚང་མ་ལོ་མུ་མཐུད་ནས་ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ཁ་ཆེ་ཡིན་ན་ནི་འདི་སྒམ་ཤོག་ཞིག་འདུག་འདི་མར་ཁ་ཕྱེ། ད་ཅི་ཧང་གོ་ཞིག་འདུག་ངས་ཁ་སང་ནོར་ནས་ཉོས་ཤག་འོ་འདི་འདི་ནང་ལ་བླུགས་ར། ཨ་ནི་མོ་ཁ་ཕྱེ་བཅོས་ཡིན། ད་པེ་ཀིང་ཡག་པོ་བྱས་ཡིན་ད་ཡང་། ཡང་ཞིམ་པ་ཡིད་ཆེས་མ་ར། ད་ཡ། སྒམ་ཤོག་དེ་དང་། ཁ་འདི་ནི་དཔེ་མེད་ད། འདི་ནི་དཔེ་ན་ཨ་མོ། དོགས་པ་ཟ་གི་རེད་ད་ཡ་ངའི་བུ་མོ། སྤྱང་པོ་སྤྱང་པོར་ག་རེ་ག་རེ་བྱས་ནས་རྐུབ་ཏོ་ཤི་བ་འགྲོ་ར་མོ་ང་ལ་ལབ་སང་འཇུག་གི་རེད། ང་འདི་ནི་དཔེ་མེད་ད། ད་ང་རྒྱབ་ནས་དཔེ་ཡིན་རྒྱབ། བྱམས་བརྩེ་ལངས་འགྲོ། ཨ་ནི་སྐྱབས་འཇུག་ཡིན་ད། ཨ་ནི་ག་འདྲ་འདུག་ན། ཡག་པོ་འདུག་འདི་ནང་ལོགས་ལ་སྒམ་ཤོག་ཞིག་འདུག་ལྗིད་ཁོག་ཞེ་པོ་འདུག་འདི་རེད། ཧང་གོ་འདི་འདྲ་ཞིག་ཧང་གོ་འདི་འདྲ། འདི་བྱས་ནས་ངའི་བུ་མོ་ལ་ཡི་ར་སྟོན་འོང་ར། ད་ནི་ཁ་ཆེན་ལག་པ་ཧང་གོ་འདི་དེ་ལ་སྦས་ཡིན་ར། འདི་ནང་ལོགས་ལ་ང་གཞན་པ་ཧང་གོ་གཞན་པ་དེ་བླུགས་ཡས་ཡིན། ད་དུས་ཆེན་འདི་ནང་འདི་བླུགས་ཡས་ད། ཧང་གོ་འདི་མ་རེད། འདི་ངའི་ཉོ་སྟངས་ནོར་ད། ཧོ་ཀི་ཡོད། ཧོ་ཀི་ཟེར་བའི་ཧང་གོ་རེད་ད། ངས་འདི་ཉོ་སྟངས་ནོར། མོ་ཁ་སང་རྙོག་དྲ་ཞེ་པོ་བཤད་སོང་ལ་ས། ད་དེ་ང་ཡག་པོ་ཞིག་ཁ་ཆེན་ད་གཞན་པ་ང་མ་ཧ་གོ། ཧ་གོ་དོག་མི་འདུག་ཧ་གོ་དོག་མི་འདུག་ད་ལ་དཔེ་ཡག་པོ་ཆགས་སྟེ། དེ་མོ་ལི་ར་དེ་དུས་སྟེ་ཡིན་པ། དུས་སྟེ་ར། དེ་གྲུང་པོ་ར་ད་ཧ་གོ་དུ་ད་ཡིན་ད་ར་ད་དེ་དེ། ཡག་པོ་ཞེ་དྲག་ཆགས་མ་སོང་། ཨོ་ཆགས་སྟེ་ཧ་གོ་དོག་མི་འདུག་སེན་མོ་ཡོད། སེན་མོ་མེད་འཕྲོ་བརླག་འགྲོ་ད། བྱམས་བརྩེ་གི་ལ། དོ། ཡོང་མ། ཅི་མ་ཅི་རེད་ཅི་རེད། དེ་ཅི་དེ་ཅི་ཡོང་རེད། ཡིན་ཏེ་མར་བལྟས་དེ་རིང་། ཨོ་བདུན་ཕྲག་གཉིས་ཕྱིན་ནས་རེད་འདུག་བདུན་ཕྲག་གཉིས་མར་འདུག་ག་ཚོད་ཡིན་ན་ཕྱི་ཟླ་ག་རེ། ཕྱི་ཟླ་12ཀྱི་ཚེས་21ལ། ད་ལྟ་ཡིན་ན་ད། ཞལ་ལག་ཅི་རོ་བྱེད་དེ་ཡ་དེ་འདྲ། ཁྱེད་ལ་ཡིན་འདི་ཅི་སར་པ་རའི་སི་ཡོང་། ཡིན་འདུག་ཡིན་འདུག་བ་ལ་སྒོ་ནས་ཅིག་འདུག་འོ་འདི་ངའི་རེད་བསམ་སོང་། ག་རེ། བ་ལ། སྒོ་ནས་ཅིག་འདུག་ཨ་བ་ལ་དེ། དེ་བ། ག་རེ། དེ་གཞན་ལས་གཞན་པ་ཅིག་རེད་འདུག་གཏི་མུག་ལ་ལས་པ་ཞིག་གཏི་མུག་ཨ་ནི་ཁྱིམ་མཚེས་གཞན་པ་ང་ཡིན། ཕྲུ་གུ་གཏི་མུག་ང་མ་ས་ནི། གཏི་མུག་ལ་ཏི་ཏེ་མུ་ལ་མེ་མ་མ། གཏི་མུག་ད་ཏག་ཏག་བྱས་ན་འགྲིག་གོ་རྙོག་དྲ་ཡོད་ཤེས་སོང་། རེད། ཡང་ཆར་བཏང་བ་མ་མ་ཁྱེད་ལ། ཏག་ཏག་རེད་ཤག་ལ། དང་པོ་དེ་འདྲ། ཕྲུ་གུ་ལ་ཁ་ལག་རེད། Very good this. པེ་ཀིང་ཡག་པོ་བྱེད་ད། Super. མ་རེད་རུལ་ན་རུལ། རུལ་ཐུགས་རྗེ་གནང་། མ་ནེ་མ་མ། ད་མ་མ་ཡིན་མ་མ་ཡིན་མ་མ། ལེབ་ཊོབ་འདུག Prank, prank. ལེབ་ཊོབ་འདུག་ལེབ་ཊོབ། Success. མ་མ་ཡ་ལ། ལེབ་ཊོབ་འདུག་ཡ་མ་ཡ་ལ། རྒྱབ་ལ་ལེབ་ཊོབ། Prank ག་རེ། Prank success. དང་པོ་དེ་དང་པོ། འདི་མ་འདི་མ་འདི་བ་ལ་ཡོད་འདི་བ་ལ་ནི་ད་ལེ། ནོ་ར་ནི་ཤོ་རེ་པར་ཀེ་ཚ་ལ། དེ་ཇར་སི་དེ་ཇར་སི། Prank success ཆགས་ད། འདི་དང་པོ་ prank འདི་འདི་ནང་ལ་བླུགས་ཤག་འདི་འདི་ནང་ལ་བླུགས་ཤག་ཤོག་སྒམ་ག་ནས་ར་ལེན་འོང་ན་བསམ། ད་ prank success ཆགས་སོང་མི་ཁ་ཤས། སའི་ཛི་ར། དེ་ནས་མཉམ་དུ་ལུས་འདུག་མཉམ་དུ་ལུས་ཏེ། འཛམ་གླིང་དར་ཏིག་ར། གསུམ་སོབ་ཀྱི་ང་ར་མ། སོབ་ཀྱི་ང་ཡང་མ་ཏག་ཏག་རེད། སའི་གང་པོ་ཆེ་འདུག་ད་ད་ད་ཁྱོད་འདི་ཏག་ཏག་ཡོད་ཀྱི་རེད། ཨག་ནི་དར་ཏིག་ར། དེ་ལ་ཨ་མ་ prank བཟོས་ས་ཁ་ཅིག་ག་མ་སོ། ཁ་ཅིག་ནི། ཁ་ཅིག་ག་མ་སོ། སྐད་ཆ་ཞིག་དམ། Prank success ཆགས་ཏེ་ཡ། ཡག་པོ་དེ། ད་སློབ་སྦྱོང་སློབ་སྦྱོང་ཡག་ཞུ་ལ་རྔན་པ་ཡང་མང་ཟེར་གོ་སོ་ཡ་མ། ཁྱེད་ཡིག་ཚད་ཡག་པོ་བཏང་ནས་རྔན་པ་སྤྲད་རྒྱུ་ར། རེད་མ་རེད། རྐང་པ་ནོར་འདི་ཡག་ལ་རེད་འུ་ཡ་ད། ཨ་མ། དྲོ་པོ་ཡ་འདུག་དྲོ་པོ་འདུག་སློབ་སྦྱོང་ཡག་པོ་བྱེད་ལོ་རྔན་པ་མང་པོ་རག་གོ་སོ། གང་ཡིན་མིན་ནས་ངའི་ prank success བྱས། ཚུར་ལྟ་ད། ཚུར་ལྟ་ད། འདི་ན་ག་འདྲ་བླུགས། འོ་འདུག་བྱས་ནས་ངའི་བུ་མོ་ལ་ prank བཟོས་རེད་དེ་རིང་། ར་མ་ར། བསྟན་ལ། རྒྱུན་རིང་པོ་ཞིག་ཨ་མ་ prank ཅིག་ prank བརྙན་ཐུང་ཐུང་ཐུང་བཟོས་འདི་ཨ་མ་བརྙན་ཐུང་ཟིན་ཚང་མ་ལ་ད་སྐད་ཆ་ཡག་པོ་ཞིག་ད་ཨ་མ་ལ་ད། ག་རེ། བརྙན་ཐུང་ཟིན་ག་ལ་ཡོད། ཨ་མ་ག་ལ་ཡོད། ངའི་ཨ་མ་ prank བཟོས་སོང་། Prank བཟོས་སོང་། ང་ཨ་མ་སོ། ད་འདི་ཕ་རང་ཚོ་ལ་ར་འགྲིག་གི་ལོན་ལ། ཁ་སང་ཉི་མ་འདི་ཉོས་ར་ཉོས་སྟངས་ནོར་ནི་ཨ་མ་རྙོག་དྲ་ལ་ཁ་ཡི་མ་རེད། དེ་རིང་འདི་དགོས་འདུག་ཨ་མ་ལ། འདི་གཉིས་ལ་ཁྱད་པར་འདུག་ང་ནི་ཧ་གོ་མ་སོང་། འདི་འདིར་འདུག་ཧོ་ཀི་རྩེ་ག་ཅིག་རེད་འདུག་ར། ར་མ་མ། ཧོ་ཀི་རྩེ་ག་ཅིག་དེ་གང་ལ་འདི་མི་འདུག་ཨ། ཟང་ངེ་ཟིང་ངེ་རུ་མི་འདུག་ཁ་ཐུག་རེད་འདུག་ཕ་ཡི་དེ་ག་རེ་ཡོད་རེད་ཁྱད་པར་སྟོན་དང་། དེ་ལྟར་མོ་སྟོན་གི་ང་ནི་ཧ་ཡ་གོ་མ་སོང་། མ་པི་ད་ག་ལེ་བྱ། ལག་པ་ཁྱེར་ཡོད་ད་ཁྲིད་རེད་དེ། དེ་གང་ལ་འདི་འདུག་དེ། ང་ཚོ་གསུམ་ཡོད། དེ་ག་ལོང་ཉོས་ཉི་མ་གཅིག་སློབ་གྲྭ་མ་ལེར་ག་ད་ཕྱིན། དེ་ཁྱེར་ལ་ཨ་ཕྱིན་འདི་མ་རེད་ལ་རྙོག་དྲ་བོར་ཤེས། ད་དྲི་སེམས་མ་མ། ཧྲུ་ལ་གཅིག་ལབ་ཡག་པོ་ལ། ཐུགས་རྗེ་གནང་ཧྲུ། སློབ་སྦྱོང་ཡང་བྱེད་ལོ་ཉི་མ་མང་པོ་ར་ཁོ་ཨ་སན་ཧའོ་སན། དེ་རིང་བརྙན་ཐུང་ད་རང་ཡིན། བསྟན་ལ་གཅིག་ལ་ཡོད་ང་ཚོ་ཡུ་ཊུབ་གཟིགས་མཁན་ཚང་མ་ལ་ལ་ཁ་ལ་ཡོད། ལ་ད་བུ་མོ་ལ་ད། ཁྱོད་ཚོ་ཚང་མ་བརྙན་ཐུང་འདི། ཚུར་ལྟ་ཚུར་ལྟ། ངེད་ལ་ཐུགས་རྗེ་གནང་ལ། ཞུ་ལ་དུ་པ་ལ་ལ་ཁ་ལ། བུ་མོ་ལ་ད་ལ་ཤེའུ་ཡ་ཤིན་ཅི་གོ་སི་ལ་ཡི་ལ་ཡི་ཡ། བསྟན་ལ་ད། ང་བེད་ཇོ་ཕུལ་ཡིན་ང་ཁ་གོ་ཤ་ལ་ཐུང་འདུག་དགའ་ཐ་ནི་རེད། ཁ་གོ་ཤ་ལ་ཐུང་འདུག་འདི་འདྲའི་དགའ་བོ་ག་ཚོད་ནི་རེད་ཁྱེད་རྒྱུ་མཚན་བཤད་དེ་རེད། ཁ་ན་ན་ངེད་ཀྱི་ཕི་གར་སི་ཀེ་ཊིང་ལ་ར་ད། འོན་ཏེ་ངེད་ཀྱི་སི་པོར་ཊི་དགའ་ཤོས་རེད། ཨ་ནི་ཁྱེད་རྩེད་མོ་དགའ་ཤོས་འདི་རེད། ཨ་ནི་ནི། དེ་འདི་དགའ་ཤོས་ར། མོ་མོ་ཡག་པོ་ཆགས་ཡར་ད་ར་མོ་མོ། དེ་འདི་ལེ་ཝལ་གཉིས་པ་འགྲོ་དེ་ར། དང་པོ་རེད་གཉིས་པ་རེད། འོ་འདུག་སེ་ངའི་བརྙན་ཐུང་ཨ་ནི་པི་རེང་སག་སེ་སི་ཆགས་སོང་། བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད་ཚང་མ་ལོ། ཁ་ཤས། ཨོ་ཏག་ཏག་འགྲོ་རེད་དོ། རེད་དོ། ཁ་ལེ་ཨ་མ་དྲི་བ་ཞིག་བསྐུར། དེ། ཏེབ་དེ་མཉམ་དུ་ག་འདྲ་བྱེད། ཇ་ཚི་ག་འདྲ་བྱ་བས། ཇ་ཚི་ངའི་གཞན་པ་ནི་ནང་ལ་ཡོད་ར་འོང་དེ་ལས། ཨ་ནི་དེ་སྒང་དེ་ཁ་རྒྱ་མེད་ཨ་བ་དེ་བ་དེ་ནི་ཕྱིན་པ། སོ་དེ་རིང་ཁྱོད་ང་ཇི་དུ་མ་ས་གཞན་པ་ནམ་རྒྱུན་རྟག་པར་ཨ་མ་ལེ་ལོ་བྱེད་ཀྱི་རེད་དེ་ག་རེ་བྱེད་ནི། ཐ་མ་ཅི་ཐ་མ་ཅི་ཐ་མ་ཅི་ད་རེས་ནང་འདི་ཞལ་ལག་ག་འདི་བྱས་མ་ར། ཨེ་འདི་ཆེན་པོ་འདུག་ང་། ཚོར་བ་ག་འདྲ། ཧོས་དགའ་སོང་། ཧོས་དགའ་སོང་། ཨ་ནི། ཚོར་བ་ག་འདྲ་འདུག་ལ་དེ། ག་འདྲ། ཡ་ཆེ་དྲགས་པ་ཡིན་ནས་ཁང་པ། ཆེ་དྲགས་ན་ག་ཡི་མ་ར། ཁང་པ་ཆེན་པོ་ལབ་སང་ཆགས་ཀྱི་རེད་མ་རེད། ཨ་ནི་འདི་ཆེན་འགྲོ་ར་ཡ།